ཁ་ས་ཨ་རི་བ་ཚོས་གར་གྱི་རུ་སྒྲིག་དང་རོལ་དབྱངས་དང་ཚོན་སྣ་བཀྲ་བའི་ཨ་ལད་པད་ཀོག་གིས་བཟོས་ལྒམ་བུ་ཆེན་པོ་ལ་སོགས་པའི་སྲོལ་རྒྱུན་གྱི་ལྟད་མོ་དང་རུ་སྒྲིག་ཚ་ཚ་འུར་འུར་གྱི་ངང་ལ། ཨ་རི་དེ་ཉིད་ཀྱི་སྲོལ་རྒྱུན་གྱི་རྐང་སྤོལ་རྩེད་འགྲན་དང་། སྲོལ་རྒྱུན་གྱི་གུང་ཚིགས་སོགས་དང་བཅས་ལོ་རེའི་རྒྱལ་ཡོངས་ཀྱི་གུང་གསེང་ཆེན་མོ་Thanksgiving་ཞུ་བ་སྲུང་བརྩི་གནང་སོང་། Thanksgiving་ཉིན་མོ་ཞེས་དྲིན་དྲན་ཞིང་ཆོག་ཤེས་དང་ཐུགས་རྗེ་ལེགས་འབུལ་དང་འཆམ་མཐུན་སྤེལ་རྒྱུ་སོགས་ཀྱི་ཉིན་མོའི་གུང་གསེང་གི་སྐབས་ལ། ཨ་རིའི་དམག་མི་ཚོ་ལ་སྲིད་འཛིན་སོགས་ཀྱི་དམིགས་བསལ་གྱི་འཚམས་འདྲི་དང་། མི་མང་གི་ཁྲོད་དུ་དགའ་ཉེ་ནང་མི་མཉམ་འཛོམས་བྱེད་སྲོལ་སོགས་ཡོད་པས། འགྲུལ་རྒྱག་མཁན་མང་ཤོས་ཀྱི་གུང་གསེང་ཞིག་ཡིན་པ་དང་། ཏོག་དབྱིབས་ནད་དུག་གི་ནད་ཡམས་ཀྱི་ལོ་གསུམ་གྱི་རྗེས་འདིར་ཡུལ་ཐང་འཕར་ཆ་འདི་ལྟར་གྱི་ཁྲོད་དུ་ཨ་རིའི་རྒྱལ་ནང་དུ་མཁའ་འགྲུལ་གྱི་གླ་ཆ་ནི་གཟའ་འཁོར་འདིར་སྔ་མོའི་འདི་སྐབས་ཀྱི་གླ་ཆ་ལས་46%ཙམ་གྱིས་ཆེ་བ་དང་། རླངས་འཁོར་གྱི་རྡོ་སྣུམ་གྱི་གོང་6%ཙམ་གྱིས་ཆེ་བ། དེ་བཞིན་བཟའ་བཅའི་གོང་ཡང་ཆེ་བ་སོགས་ཡོད་ནས། ད་ལོའི་Thanksgiving་ཉིན་མོའི་གུང་གསེང་གི་སྐབས་དུས་ལ་མཁའ་ཐོག་དང་ས་ཐོག་གཉིས་ཀར་ཨ་རི་བའི་འགྲིམ་འགྲུལ་འདས་པའི་ལོ་ཤས་ལས་གང་ལས་མང་བ་དང་བྲེལ་འཚུབ་ཆེ་བ་བྱུང་འདུག།